ཡ་ད་ཁོང་ཐ་སྙད་བཀོལ་ན་ཡང་རྒྱུག་ལངས་དེར་བཟོ་འདྲ་ཆགས་འགྲོ་གི་འདུག་ཁྱེད་རྣམ་པ་ཚོ་ཐད་གཏོང་དུ་བརྒྱུད་སྐུར་གནང་མི་ཉན་འདུག་ན་ཡང་མི་རེ་གི་ཡར་མར་བརྒྱུད་སྐུར་ཅིག་གནང་རོགས་བྱེད། བཀའ་དྲིན་ཆེ། ཡ་དེ་ནས་ངས་ཁྱེད་ལ་དྲི་བ་སླ་བོ་ཅིག་འདྲི་ཡོང་རེད་གི། སྐད་ཆ་ཧ་གོ་གི་མི་འདུག་སྐད་ཆ་ཧ་གོ་གི་མི་འདུག་ཨེ། ཡ་ལས་སླ་བོ་ཅིག་འདྲི་ཡོང་། ཡ་ད་ཐ་སྙད་འདྲི་རེད། ཡ་牙刷ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 牙刷། སོ་འཁྲུད། སོ་འཁྲུད། ཨོ་ཡག་པོ་ཤེས་ཀྱི་འདུག་བ། 牙膏ཟེར་ན། 牙膏ཟེར་ན་སོ་སྨན། སོ་སྨན། ལགས་སོ་ལགས་སོ། ད་ཁོང་དཔེ་མི་སྲིད་པ་ཡག་པོ་ཤེས་ཀྱི་འདུག 洗衣粉ཟེར་ན། 洗衣粉ཟེར་ནི། 洗衣粉ཟེར་ན་ང་ཚོས་གི་འདི། སྐུ་ལས་འཁྲུ་ཡག་གི་ཕུད་རྡོག་ཨོ་དེ་རེད་བ། དེ་ལ་སྤྱིར་བཏང་ག་རེ་ལབ་ཡོད་ས་རེད། ག་འདྲ་ལབ་རེད། འདག་རྫས། ཨོ་འདག་རྫས། འདག་རྫས་ཟེར་ན་འདག་རྫས་ཟེར་ན། འདག་རྫས། གཅིག་པ་རེད་བ། ད་ཡེ་ཧོ་འདག་རྫས། ཨོ་ལགས་སོ། 刷子ཟེར་ན་ང་ཚོ་གཅིག་གོས་བཀྲུ་རྫས་གཅིག་མི་འདུག་བས། དེ་刷子ཟེར་ན། གཅིག་གོས་དེ། ཨོ་དེ། དེ་ལ་བོད་སྐད་ག་རེ་ལབ་རེད། དེ་ལ་ང་ཚོའི་བོད་རིགས་ཀྱི་གཅོད་གོས་ཟེར་རེད། གཅོད་གོས། གཅོད་གོས། གཅོད་གོས་ཟེར་ན་ཡང་ད་བོད་སྐད་ལབ་འདུག་བ། དེ་འདྲེས་དེ་ཡོད་རེད། སྤྱིར་བཏང་ང་ཚོ་འདིའི་ནང་ནས་བསྒྱུར་སྟངས་རེད་ན་ཕ་ཟེ་ཟེར་གི་འདུག་ཕ་ཟེ། དེ་ཕ་ཟེ་དེ་རྒྱ་སྐད་ལ། ཕ་ཟེ་ཟེར་ན་བོད་སྐད་རེད་འདུག 刷子ཟེར་ན་རྒྱ་སྐད་རེད་འདུག་བ། 刷子། 刷子། 刷子རེད། 刷子། ཨོ། 刷子ཟེར་ན་ ཧང་གོ་བཀྲུ་ཡས་དེ། ཨོ། དེ་ལས་ཕ་ཟེ། ཨོ། 刷子ཟེར་ན་དེ་རྒྱ་སྐད་རེད་འདུག་དེ་ཧང་གོ་བཀྲུ་ཟེར་དེ་ཚོ་དེ། ཕ་ཟེ་ཟེར་ན་ང་ཚོ་བོད་སྐད་རེད་འདུག་བ། ཕ་ཟེ་ཟེར་ན་གོ་མྱོང་ཡོད་རོགས་གི། ཨོ་གོ་མྱོང་ཡོད། བྱས་ཙང་། ཨོ་ཡ། དེ་རེད་དེ། གཅོད་གོས་དེ་ཟེར་ཉན་པ་སང་ཧོ། ཨོ་ལགས། དེ། སྣོད་ཆས་བཀྲུ་ཡས་དེ། དེ་ཟེར་གི་མིན། དེ་ང་རང་ཚོ་འདི་ཁ་པར་ལ་བོད་སྐད། ཁ་པར་རེད་བ། ལག་ཐོགས་ཁ་པར། འདི་ལ་བོད་སྐད་ག་རེ་ལབ་དགོས་རེད། ཧ་གོ་མ། འདི་ཧ་གོ་གི་རེད་བ་གི། སྐད་འབོད། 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 སྐད་འབོད་ཟེར་ན་འགྲིག་གི་རེད། ཨོ་ཡ། དེ་ནི་རྒན་འདི་ལ་བོད་སྐད་ག་རེ་ལབ་དགོས་རེད། 霜། 霜། 霜ཨེ། ལགས་སོ་ལགས་སོ། རྒྱ་མིའི་ཅན་ས་ཅིན་བ་ན་ང་ཚོའི་ 霜། ལགས་སོ་ལགས་སོ། ཨོ་ཡ། དེ་ནི་ངས་ཁྱེད་ལ་ལས་སླ་བོ་ད་གཅིག་མ་གཏོགས་མི་འདྲ། 洗面奶ཟེར་ན་ནམ་རྒྱུན་བེད་སྤྱོད་བཏང་གི་རེད་བ། ངོ་དེ་འདྲ་ཅིག་ཡོད་རེད་བ། དེ་ལ་བོད་སྐད་ག་རེ་ལབ། ང་ཤེས་མེད་དེ། ང་洗面奶བྱུག་གི་མེད། ལགས་སོ་ལགས་སོ། ངོ་བཞོ་ཟེར་གི་འདུག་བ། ཨོ། ངོ་བཞོ། མ་བྱུག་ཟེར། ཨོ། དེ་ནི་ངས་ཁྱེད་ལ་གཅིག་འདྲི། ངོ་བྱུག་ངོ་ལ་བྱུག་ཡས། ཨོ་ངོ་ལ་བྱུག་ངོ་བྱུག་རེད། དེ་ཟེར་གི་ཡོད་རེད། དེ་ནི་རྨོ་ལགས་ཁྱེད་རང་གི་མི་ཚེ་གི་སྙིང་པོ་དེ་ག་རེ་ངོས་འཛིན་གི་ཡོད་ན། ག་རེ་ཟེར། མི་ཚེ་གི་སྙིང་པོ་དེ། མི་ཚེ་གི་སྙིང་པོ་དེ། སྙིང་པོ་ཡོད་རེད་བ། དེ་འདྲ་ལོ་བ། མི་ཚེ་སྙིང་པོ་ཟེར་ནས་ད་ཁོང་རྣམ་པ་ཚོ་དེ་སྐུ་ཞབས་ལགས་འདི་ཚོ་འདྲ་ཡིན་ན་ཅིག་ད་ཧ་གོ་གི་རེད་བ། མི་ཚེ་སྙིང་པོ་ཟེར་ན་སྙིང་པོ་མེད་འགྲོ་ཟེར། ཁ་ཤས་ཀྱིས་སྙིང་པོ་ཡོད་མ་རེད་ཟེར། ཁ་ཤས་ཀྱིས་སྙིང་པོ་ཡོད་རེད་ཟེར། ཁོང་རྣམ་པ་ཚོ་གིས་འཁོར་བ་ལ་སྙིང་པོ་མི་འདུག་ཟེར་ནས་ནི། སྙིང་པོ་དེ་ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ། ཨོ་ཡ། བྱང་ཆུབ་སེམས་དཔའ་རེད་བ། ལགས་སོ་ལགས་སོ། ཁྱེད་རང་གི་ ཆོས་ཀྱི་སྙིང་པོ་དེ་བྱང་ཆུབ་སེམས་དཔའ་ཡིན། བྱམས་སེམས་ཅན་གྱི་སེམས་པོ་དེ་ཡིན། ཆོས་ཀྱི་སྙིང་པོ་རྡོག་རྡོག་དེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་རང་གི་ད་ད་ལྟ་ང་ཚོ་གི་བོད་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ན་གཞོན་ཆུང་ཆུང་མང་པོ་ཅིག་འདུག་བ། འདི་ཚོ་གི་ལ་བྱ་བ་ལས་ཀ་ག་འདྲ་ཅིག་བསྒྲུབས་ན། ད་ང་མང་པོ་བཤད་ཐུབ་མི་འདུག་བསམ་ཚུལ་ཅིག་གསུང་རོགས་གནང་དང་། མང་པོ་བཤད་ཐུབ་མི་འདུག་དེ་འདྲ་བྱས་ན་ཧ་གོ་གི་རེད་བ་གི། ཁོང་ཚོ་གི་ལས་ཀ་ག་འདྲ་བཤད་ངས། སྐད་ཅིག་ག་འཇུ་མོ་འཇུ་དེ་འདྲ་དེ་ཉན་ཡག་པོ་ཡོད་མ་རེད། ཡག་པོ་མ་རེད། ལགས་སོ་ལགས་སོ། ཡ་དེ་ནས་སྨོན་ལམ་ཅིག་རྒྱག་རོགས་བྱེད། སྨོན་ལམ་ཅིག་རེད། ས་ས། ཁོང་གི་དེ་འདི་སྒང་ལ་སྐད་ཆ་བཤད་ཡ་དེ་རང་གི་གཟི་བརྗིད་རེད་ཟེར་གི་འདུག་བ། གཟི་བརྗིད་རེད། གཟི་བརྗིད་རེད་ཟེར་ནས་དེ་འདྲའི་ཞབས་འདྲེན་འདྲ་བོ་ཅིག་སྣེ་གཅིག་ཡོད་མ་རེད་ཟེར། ཁོང་གི་ཉ་ཉིན་ནང་ལ་དེ་ནས་རྗེས་མ་ལ་ཅི་འདྲ་བཟོ་ཡར་རྒྱས་གཏོང་ མ་རེད། སྐད་ཅིག་ག་འཇུ་མོ་འཇུ་ཁ་ནས་ཐོན་ཡག་ཡོད་མ་རེད། ག་འཇུ་མ་འཇུ་མ་རེད་བ། ད་ང་ཚོས་སོ་སོ་གི་བསམ་ཚུལ་ལབ་ཆོག་གི་རེད་བ། བསམ་ཚུལ་ལབ། ཁྱེད་རྣམ་པ་ཚོ་ཡིན་ན་ཡང་ལོ་ཏོག་ཙམ་ཆེ་གི་རེད་བ། ང་ཚོ་གི་མིག་དཔེ་ལྟ་ས་རེད་བ། ཁྱེད་རྣམ་པ་ཚོ་གི་སློབ་གསོ་བསྟེན་ནས་ང་ཚོ་ཡར་འཚར་ལོངས་སོང་དགོས་གི་རེད་བ། ལོ་ཆུང་ནང་ཅི་འདྲ་བཟོ་ན་ཡག་ས་རེད། ཨོ། ད་ལོ་ཆུང་། མི་རིགས་མ་ཁ་ཅིག་བཤད་གི་ག་བ་འདྲ་འདྲ་བཞི་ཡོད་རེད་ཨ། ཁ་གི་བཤད་རྒྱུ་གི་སྐད་དང་ཡི་གེ། སྐད་དང་ཡི་གེ། མི་རིགས་མི་གཅིག་གི། མི་རིགས་འཆི་བའི་སྲོག་བཞི་ཟེར་གྱི་བཟོ་རེད། མི་རིགས་འཆི་བའི་སྲོག་བཞི། བརྩེ་དུང་ཁ་གི་བཤད་རྒྱུ་སྐད་དང་ཡི་གེ། གཉིས་དེ་རྒྱབ་ལ་གོ་རྒྱུ་གོ་ཟས་མ་ཁ་ཕྱེ་ན། ཨང་ཡ། དེ་ནས་ཟ་མ། ཟ་མ། ཁ་ལག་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 ཟ་མ། ཁ་ལག་ཁ་ལག་དེ་མ་མི་རིགས་མི་རིགས་ཁྱད་ཆོས། ཁྱད་ཆོས་ཁ་ལག་ང་ཚོ་བོད་རིགས་རྩམ་པ་ཟ་གི་རེད་པ། རྩམ་པ། རྩམ་པ་ཟ་ཡ་ཟེར་ན་དེ་སྐད་ཆ་བཤད་ཡ་ཟེར། བོད་སྐད་བཤད་ཡ་ཟེར་ན་འདྲ་བོ་དེ་ནོ། སྐད་ཆ་བོད་སྐད་བཤད། ཁ་ལག་རྩམ་པ་ཟས། ཇ་བསིལ་མ་བཏུང་། རྩམ་པར་ཟས། རྩམ་པ་ཟས། ཨོ། དེ་རེད་བ། མི་རིགས་སྐད་དང་ཡི་གེ་མ་ཁ་ཤེས་ན་ཡང་མ་ཁ་གཅིག་ཤི་རེད། རྒྱ་མི་རིགས་ཀྱི་མི་རིགས་ཀྱི་སྐད་དང་ཡི་གེ་སྐད་ཡིག་མ་ཁ་ཤེས་ན་མ་ཁ་ཤེས་ཀྱི་དཀྲོག་རྒྱུ་ཡོད་རེད། འདྲ་མི་འདྲ། རེད་མ་རེད། རེད་མ་རེད། རེད་རེད། དེ་རེད། ད་རེད། ད་ང་མང་ཤེས་ཀྱི་མེད། མང་པོ་ཤེས་ཀྱི་མེད། ལགས་སོ། དེ་སྨོན་ལམ་ཅིག་རྒྱག་རོགས་ཅིག་སྨོན་ལམ་ཅིག་ཁོང་ཇ་ཅིག་སྤྲོད་དང་། འདི་ཇ་ཡིན་ན་ཇ་རིག་འཛིན་རྡོ་རྗེ་ཟེར་གོ་མྱོང་ཡོད་རེད་བ། འདི་རེད། ཁྱེད་ལ་དེ་སྤྲད་ཡོད་ར། ཨོ་ཡ། སྨོན་ལམ་ཅིག་རྒྱག་རོགས་ཅིག་སྨོན་ལམ་ཁྱེད་རང་ཚོ་དེ་གི་ད་སྤྲོ་པོ་ཉམས་པོ་ཤོག་ང་ཚོ་ཚང་མ་ཐད་གཏོང་ནང་ལོགས་ནས་ཡང་བོད་རིགས་སྤུན་ཟླ་སྟོང་ཚོ་མང་པོ་ཅིག་དེ་འདྲས་རྩེ་གྲི་དེ་འདྲས་ཡོང་པོ་ཤོག་ཨོ་ལགས་སོ། ཨོ་ཡ། བུ་ཆུང་དེ་འདྲས་ཡོང་པོ་ཤོག་ཟེར་བ། རེད་རེད་རེད། ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། ཁྱེད་ཡང་ཅིག་ལོ་མང་པོ་ཅིག་ལ་ཐུབ་པ་ཤོག་ཆུང་ཆུང་བློ་རིག་གསལ་བ། ང་ཚོ་རྒན་རྒོན་སྐུ་ཚེ་རིང་པོ་དེ་འདྲས་དགོས་རེད་པ། རེད་ལ། བཀྲ་ཤིས་བདེ་ལེགས། ཨོ་ཨ་ནི་བཀྲ་ཤིས་བདེ་ལེགས་ཡིན་ད། སྐུ་ཚེ་རིང་ཨ། ཨོ་ཡ། ད་རྩོད་པ་ཅིག་རྩོད་དགོས་ཡིན་ན་དྲན།